ལྕེ་ལ་དེ་ནས་དྲག་འགྲོ་ལེ་བལྟ་འོང་དུས་ཨོ་སྨན་པས་ང་དྲག་འདྲ་རེད་ཟེར་འདི་ཟ་ཡོད་ཀྱི་དྲག་འདྲ་རེད་བསམ་ཁོ་རང་གི་དྲག་ཡོད་དུས། ཟ་ཡོད་དུས་དེ་དྲག་འདྲ། དེ་མི་ཚེ་ལས་དང་གི་ཚོད་ལྟ་ཚབས་ཆེན་དྲག་པོ་བཟོ་མྱོང་རེད། གཤག་བཅོས་བཟོ་རྒྱུ་བཅས་ལ་ཚོད་ལྟ་བཟོ་མྱོང་རེད། གཤག་བཅོས་བཟོ་རྒྱུ་བཅས་ལ་ཚོད་ལྟ་ཆུང་འདྲི་བཟོས་ལེ་རེད་ཟེར་འོང་དུས་སྨན་པ་ཅིག་གིས་ནད་པ་ཅིག་མགོ་གཡོག་ལེ་རེད། འདི་ནི་བཟོ་པུས་མོ་ནང་ལ་ཚིགས་ཆུ་སོགས་ལྡན་པ་ཅིག་ཡོད་རེད་ནད་པ་ཅིག་འདི་ཚན་རིག་པ་སྐད་གྲགས་ཅན་གྱི་ཚོད་ལྟ་རེད་འོང་། དེ་ནི་པུས་མོ་ལ་དེ་ནི་ཆུ་སོགས་ལྡན་ནད་པ་ཅིག་མ་བཤལ་ན་ད་རྒྱུ་མེད་ཅིག་རེད་དེ་ཡོད་རེད། དེ་བཟོ་འོང་དུས་ས་ལ་ད་ཁོ་བཤལ་རོགས་གྱིས་ཟེར་འོང་དུས་འོ་ད་ཁྱོད་བཤལ་དགོས་ཟེར་དུས་མ་བཤལ་ན་དྲག་གི་དྲག་མ་དེ་བདེན་པ་བཤལ་གི་རེད་ཟེར་ལེ། དེ་ནས་བཤལ་ཚར་བཤལ་རན་དུས་དེ་ནས་ད་ཁྱོད་ཤོག་ངས་བཤལ་རོགས་བཟོ། དོན་དུ་ཚོད་ལྟ་བཟོ་ནི་རེད་འོང་། དེ་ནས་བཤལ་རོགས་བཟོ་ཟེར། དེ་ཁོ་རང་དེ་ནས་ནད་པ་བཤལ་ས་གི་ཉལ་ཁྲི་ཐོག་ཕར་ཉལ་བཅུག་དེ་ནས་ཡང་འགྲོ། རེའུ་མིག་རྒྱབ་མི་གི་ཕར་རེའུ་མིག་རྒྱབ། དེ་ནས་གཤག་བཅོས་ཁང་ལ་ཡར་ཁྲིད། ཡར་བྲོས་འདྲེ་གཤག་བཅོས་ཁང་ལ་ཡར་ཁྲིད། དེ་ནས་སྨན་པ་གིས་འདི་ན་པུས་མོ་མགོ་ལ་ཕར་རྨ་བཟོ། རྨ་བཟོ་ཚར་ནས་སྣེ་གཅིག་རླུང་ཡོད་མ་ཁོ། དེ་ཚར་ག་ལེ་ཡར་བྲོས། ད་ཁྱོད་བཤལ་ཚར་ནས་ལེན་ཚར་ནས་ཡར་དྲག་འདྲེ་ཚུར་མངགས་ནི་རེད། ཚུར་མངགས་འོང་དུས། དེ་ནད་དེ་ཁྲི་ཁྲི་མེད་ལེ་རེད་སོང་ནི་རེད་ངོ་མ་རེད། ཅི་རེད་ཟེར་འོང་ན་ནད་པ་ཁོ་རང་གིས་ད་ང་བཤལ་ཚར་དེ་ནད་ལེན་ཚར་དེ་དྲན་ཡོང་དུས་ནད་དེ་ཡོད་མ། དྲག་འདྲ། ཨེ་ནས་སི་ཇ་གི་ཚོད་ལྟ་ཁོ་སྨན་ཁང་ཆེན་པོ་ནང་ནས་ཚོད་ལྟ་བཟོས་ཡོང་ནི་གི་ངོ་མ་རེད། བསམ་པ་གི་དེ་འདྲ་དེ་འདྲ་ཟེར་ནས་ནད་དེ་དྲག་འདྲ། དེ་ཟེར་ཡོང་དུས་ས་ལ་ང་རང་གིས་དེ་ནས་བསམ་བློ་ཡག་པོ་ཅིག་གཏོང་ཤེས་ན་ད་ལྟ་ལུས་ཀྱི་ན་ཚ་དྲག་མི་ཐུབ་མི་སུ་ཡོད་ལ་མ་རུང་གཙོ་ཆེ་ས་དེ་བློ་ཁེལ་གི་རེད་ཡིད་ཆེས་གི་རེད། དེ་ནས་དེ་བཟོ་ཡོང་དུས་ས་ལ་དེ་འདྲ་རེད་དེ་ཡོད་རེད། དེ་ནས་ཆོས་བཤད་ཡོང་དུས་ག་དེ་ནད་ཚང་མ་དྲག་ཐུབ་ཟེར་ད་སངས་རྒྱས་ཀྱི་དེ་མཐའ་ཐོག་ནས་དེ་གསུངས་དུས་རེད་ལ། དེ་ཟེར་ཡོང་དུས་ས་ལ་ད་སྨན་ལས་མཁན་གྱི་བཟོ་གྲྭ་དེ་ཚོ་དེ་ནས་དཀའ་ངལ་ཆེ་ཐུག་གི་ད་ཧ་གོ་འདུག་གི་དེ་རེད། ཁོས་སྨན་ཡིན་བསམ་ལས་བསྡད་ན་དེ་རེད། སྨན་མིན་བསམ་བུ་རམ་ཟོས་བསྡད་ན་དྲག་འགྲོ་ཞིག་ད་དེ་དྲག་ཟེར་ངོ་མ་ཅི་ཡིན་འདུག་ཟེར་མི་འདྲ་ཅིག་ད་ཁོ་རང་ཚོ་དཀའ་ལས་ཐོག་ནས་ཞུ་ཡ་ད་ལྟ། དེའི་གནས་ཚུལ་དེ་ཡོད་རེད། དེ་བཟོ་འོང་དུས་ས་ལ་འདིའི་བསམ་པ་བཟང་པོ་དེ་གིས་རང་གི་ནད་དྲག་ལུགས་ཀྱི་རྒྱུ་མཚན་ད་ལྟ་དེ་འདྲ་རེད་དེ་ཡོད་རེད། མི་གཞན་གྱི་ཐུག་མི་གཞན་ལ་ཐུག་དེ་ཀྱང་ཅིག་བཟོས་འོང་ན་དོ་དྲག་དེ་ནས་དྲག་ལུགས་ཀྱི་ལོ་རྒྱུས་མང་པོ་ད་ལྟ་ཚན་རིག་པ་གི་ཚོད་ལྟ་བཟོ་ཞུ་ཡོད། དེ་ནས་ད་ལྟ་འདི་ང་རང་གི་བསམ་པ་བཟང་པོ་བཟོས་ན་མདོར་ན་ཁྱོད་ཤི་ནས་ཕོག་ཚ་ལི་མ་སྐྱེ་གི་ང་རང་གི་དེ་ནས་ང་རང་ལ་དེ་ནས་བསམ་པ་བཟང་པོ་ཡིད་ཆེས་བཟོས་ནས་དེ་འདྲ་བཟོ་འོང་ན། ཤི་ནས་ཕོག་ཚ་ལི་གི་ནད་པ་བརྒྱད་རེ་གི་ནང་ནས་ཁྱི་རྡོག་ན་རེ་རེ་དྲག་རེད་ཟེར། ད་ལྟའི་འཛམ་གླིང་གི་དེ་ནས་ཚོད་ལྟ་ཁང་ཐམས་ཅད་ཀྱི་ནང་ནས་འཛམ་བུ་གླིང་གི་སྐད་གྲགས་ཡོད་ལི་གི་ཚོད་ལྟ་ཁང་ཐམས་ཅད་ནས་སྦྲང་རྩི་ཟེར་ནས་དེ་ནས་ཡ་བཙལ་ཡོང་ནི་རེད། དེ་འདྲ་ཡོད། དེ་ནས་སེམས་ཀྱི་དེ་ནས་བསམ་པ་བཟང་ངན་ཟེར་གྱི་དེ་ལ་དེ་འདྲ་ཅིག་ཡོད། དེ་ཟེར་ཡོང་དུས་ས་ལ་དེ་ནས་ཆོས་འདི་སྨན་དང་འདྲ་འདྲ་རེད། དེ་ནས་ང་རང་ནད་པ་དང་འདྲ་འདྲ་རེད་ཟེར་འདུག་རྒྱུ་དེ་ཟེར་རེད། ལུས་ལ་ན་རྒྱུ་ད་ལྟ་དངོས་སུ་ལུས་ཀྱི་ནད་ཡོད་ན་འདྲ། སེམས་ཀྱི་ནད་ཡོད་ན་འདྲ། ཚང་མ་དེ་དེ་ནས་བསམ་པ་བཟང་པོ་དེ་གིས་དེ་ནས་དྲག་ཐོག་ལེ་རེད། དེ་དྲག་དགོས་མི་དྲག་ཐོག་མི་ཐོག་ཡིད་ཆེས་ཐོག་ཡོད་རེད། ང་དེ་ནས་ཆོས་སྒྲུབ་ལེ། དེ་ནས་ཁྱེད་རང་མ་ངེས་ཟེར་ལེ། དེ་ནས་ཚོ་ཕན་ཞིག་མི་གདའ་ཟེར་མི་འདྲ། དེ་ང་རང་ང་རང་མགོ་གཡོག་འདུག་ལེ་རེད། ཁྱོད་རང་ཡིད་ཆེས་མི་འདུག་ལེ་རེད། དེ་ནས་དད་པ་མི་འདུག་ལེ་རེད་མ་གཏོགས་པ་གི་དྲག་ཐོག་མི་ཐོག་དེ་དེ་ནས་ཆོས་ལ་དད་པ་བཟོ་མི་གི་དེ་འདྲ་བཟོ་རེད། ཆོས་ལ་དད་པ་མི་བཟོ་མི་གི་ད་ལྟ་དེ་འདྲ་བཟོ་ནས་བསམ་པ་བཟང་པོ་དེ་གིས་དེ་ནས་ནད་དྲག་ཐུབ་ལེ། དེ་འཛམ་བུ་གླིང་གི་ཚོད་ལྟ་ཁང་དེ་འདྲ་གི་ནང་ནས་ཚོ་དེ་ནས་བཙལ་ཡོང་ལེ་གི་སྦྲང་རྩི་རེད་དེ་ཡོད་རེད། དེ་ཚོ་ལ་དེ་ནས་འཛམ་བུ་གླིང་གི་མི་ཡོངས་རྫོགས་ཡིད་ཆེས་བཟོ་ཤེས་ཡོད་རེད། ཆོས་ལ་དད་པ་བཟོ་ནི་འདྲ་མ་བཟོ་ནི་འདྲ་ཚང་མ་གིས་དེ་ནས་ཡིད་ཆེས་བཟོ་ཤེས་ཡོད་རེད། དེ་ནས་དེ་འདྲ་ཡོད་རེད། དེའི་སེམས་ན་འདི་ན་ལ་ཆོས་ཉན་པ་རྣམས་ནད་པ། དེ་ནས་ཆོས་ལ་སྨན་པ་བཟང་པོ། ཉོན་མོངས་པ་ལ་ནད་དྲག་པོ། ཉོན་མོངས་ཀྱི་ད་ཞེ་སྡང་ཡིན་ན་འདྲ། འདོད་ཆགས་ཡིན་ན་འདྲ། དེ་ནས་མཛུབ་མོ་གཏོང་དུ་དགོས་ཟེར། རྩོད་པ་བཟོ་དུ་དགོས་ཟེར། ཚང་མ་དེ་ནས་འདུག་རྒྱུ་མེད་མི་ཅིག་བཟོ་འོང་རྒྱུ་དེ་ཞེ་སྡང་དྲག་པོ་དེ་རེད་དེ་ཡོད་རེད། དེ་ཞེ་སྡང་དྲག་པོ་དེ་གིས་ལུས་ལ་ན་ཚ་དྲག་པོ་བཟོ་ལེ། འདོད་ཆགས་དྲག་པོ་དེ་ད་ལྟ་འདུག་རྒྱུ་མེད་རྒྱག་དུ་དགོས་མི་ཚང་མ་དེ་དེ་ནས་འདོད་ཆགས་དྲག་པོ་དེ་གིས་བཟོ་འོང་ལེ་རེད། དེ་ཚོ་ད་ནད་དྲག་པོ་ཡིན་གསུང་ངེ་རེད། དེ་ནས་ད་ནད་དེ་སྒྲུབ་པ་ལ་ནད་ཉེ་བར་གསོ་བ་གསུངས་རེད། སྒྲུབ་པ་ཉམས་ཟེར་ནས་ང་རང་གི་ལག་ལེན་བཟོ་རྒྱུ་དེ་ཟེར་རུང་། ཁ་རོག་ཉན་ཤེས་ཤེས་ལས་ཙག་གི་སྐྱོང་པ་གི་མ། ལག་ལེན་བཟོ་རྒྱུ་དེ་ལ་ནད་ཉེ་བར་གསོ་བ། ནད་གསོ་བ་རེད། དེ་ཟེར་ཡོང་དུས་ས་ལ་ད་དེ་འདྲའི་ནད་གསོ་མཁན་མཐར་ཐུག་པ་དེ་དེ་བཞིན་གཤེགས་པ་ལ་མི་བསླུ་བའི་ཕྱིར་སྐྱེས་བུ་དམ་པ། ཞེས་སངས་རྒྱས་བཅོམ་ལྡན་འདས་དེ་གི་ད་མཐར་ཐུག་པ་དེ་བསྟན་བཞིན་ཡོད་རེད། ད་ལྟ་འཛམ་བུ་གླིང་ཚོད་ལྟ་ཁང་ཐམས་ཅད་ནང་ནས་ཡང་། དེ་ནས་འདི་སངས་རྒྱས་ཀྱི་གསུང་འདི་ཚོ་ལ་ད་ཡིད་ཆེས་བཟོ་འོང་ཞུ་ཡ་ལ་རེད། དེ་ནས་དེ་བཟོ་འོང་དུས་ས་ལ་སྨན་ཁང་ཐམས་ཅད་ཚན་རིག་པ་མཁས་ཅན་ཐམས་ཅད་ཀྱིས་ད་ལྟ་ཚོད་དཔག་ཆེ་བཟོ་ཤོག་རེད་ཟེར་ན། ད་མ་འོངས་པ་ལ་བསམ་པ་བཟང་པོ་འདི་ཉིད་དར་སྤེལ་གྱིས་གཏོང་བཞག་ན། སྨན་ཁང་ཟེར་མི་ཅིག་སྒོ་ཅིག་ཆེ་མེད་ལེ་ཅིག་རེད་འགྲོ་སྲིད་ད་ལེ་ཟེར། དེ་ཚེ་ད་ལྟ་ཚོད་དཔག་བཟོ་ཤེས་ཡོད་རེད། དེ་ནས་གཤག་བཅོས་ཀྱི་སྒོ་ཅིག་ཆེ་མི་ད་ལེ་བསམ་པ་བཟང་པོ་དེ་མ་གཏོགས་སྒོ་ཅིག་ཆེ་མི་འདུག་ལེ་བསམ་བསམ་དེ་འདྲ་རེ་ཡོང་ཤེས་ཡོད་རེད། དེ་འདྲ་དེ་ནས་ད་ལྟ་ཚོད་ལྟ་སྒོ་གསར་པ་རེ་ཡོང་ཨེ་རེད། ཚན་རིག་གི་སྐད་ཆ་གསར་པ་རེད། དེ་ནས་དེ་བཟོ་འོང་དུས་ས་ལ་དེ་འདྲ་ཚོ་ལ་སློབ་སྦྱོང་དེ་འདྲ་རེད་དེ་ཡོད། དེ་ཟེར་འོང་དུས་དེ་འདྲའི་ཆོས་ཀྱི་གནས་ལུགས་མཐར་ཐུག་བསྟན། འོང་མི་དེ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་མ་གཏོགས་འཇིག་རྟེན་འདི་ལ་མི་རེད། དེ་ད་ང་རང་ཚོ་གི་བློ་ཁེལ་ཡིད་ཆེས་བཟོ་གི་གསུངས་ལ་རེད། དེ་ཟེར་འོང་ས་ལ་ཐབས་འདིས་བདེ་བར་གཤེགས་པའི་ཆོས་ཚུལ། ད་འདི་འདྲ་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འདི་འཇིག་རྟེན་གྱི་ཁམས་སུ་ཡུན་རིང་དུ་གནས་སོང་ན་དེ་རང་ལ་ཕན། གཞན་ལ་ཕན། དེ་ནས་ད་ལྟ་ལ་ཕན། ཕྱི་མ་ལ་ཕན། ཚང་མ་ལ་ཕན་ཟེར་འདི་རེད་འདུག་དེའི་ཚེ་ན་སངས་རྒྱས་བསྟན་པ་ཡུན་རིང་དུ་གནས་པ་ཅེས་མ་གྲུབ་ཐབས་ཆག་རེད་འདུག་སངས་རྒྱས་བསྟན་པ་ཡུན་རིང་དུ་གནས་དགོས་ན་མྱི་རེ་རེ་གི་ལས་ཀ་རེ་རེ་ལས་གི་རེད་མ་གཏོགས་པ་གི་ང་ཕུ་ནས་འགྲོ་འདུག་མི་ན་དགོན་པ་ཡག་པོ་རེད་འདུག་བསྟན་པ་ཡག་པོ་རེད་འདུག་ཁོ་མདའ་ནས་འགྲོ་འདུག་དེ་ནས་ལ་ལ་རྒྱ་ཡུལ་དགའ་རྒྱ་ཡུལ་ནས་འགྲོ། ལ་ལ་བོད་ཡུལ་དགའ་བོད་ཡུལ་ནས་འཁྱམས། ལ་ལ་གསང་མདོ་ལ་དགའ་གསང་མདོ་འཁྱམས། ལ་ལས་དེ་ནས་གཉེན་སྒྲིག་ལྟ་དགའ་དེ་ལྟ། ལ་ལས་ལམ་རྒྱུད་ལས་དགའ་དེ་ལས། སངས་རྒྱས་བསྟན་པ་ག་ནས་སུ་རྒྱས་འདུག་སྤེལ་འདུག་སུ་ཡོད་མ་རུང་། རང་རང་གི་ཐོག་ལ་བབས་འདུག་ནས་དེ་ནས་ཕར་ཡིད་ས་ཉིད་ནས་ཕར་ཡིད། ཚུར་ཕར་ས་ཉིད་ནས་ཚུར་ཕར། དེ་ནས་སངས་རྒྱས་བསྟན་པ་འཛིན་འདུག་མི་གི་ག་ན་བཙལ་ཡོང་གི་ཡོད། འདི་ད་ལྟ་དེ་རུ་རྫོགས་ནས་བདེ་བར་གཤེགས་པའི་ཆོས་ཚུལ་འདི་རང་བཞིན་གྱིས་དེ་ནས་ད་ལྟ་ལག་ལེན་བཟོ་ཉམས་སུ་ལེན་དཀའ་ལས་བརྒྱབ་ན་དེ་ནས་སྤེལ་དགོས་གསུངས་ནི་རེད། དེ་འདྲ་ཡུན་རིང་དུ་གནས་པ་ཟའོ་སྙམ་པའི་འདུ་ཤེས་དྲག་དཔེ་ལྷུན་གཉིས་ཀའི་སྒོ་རུ་སོང་ན། དེ་བཞིན་དུ་ད་ལྟ་འདི་གི་དེ་འདྲ་གི་དེ་ནས་ད་ལྟ་འདུ་ཤེས་དྲག་རེད། ཨང་ཕར་ཕྱིན་དྲུག་ཟེར་མི་ཅིག་བཤད་ཀྱི་ཡོད། ད་སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན། ཤེས་རབ་ཟེར་ནས་ཆོས་ཐུན་གཅིག་ཉན་ན། དེ་ལ་ཡང་དེ་ནས་ཕར་ཕྱིན་དྲུག་ལྡན། ཕ་རོལ་ཏུ་ཕྱིན་པ་དྲུག་ཆར་ཚང་ཞུ་ཡ་རེད་གསུངས་ན་རེད། དེ་ནས་དེ་ཟེར་ཡོང་དུས་ས་ལ་ཉིན་ཐུང་འདི་ཀུན་བཟང་བླ་མའི་ཞལ་ལུང་ནང་དུ་ན་ལ་དེ་ནས་སྐད་ཆ་ཅིག་ཡོད་རེད། ཚོང་སྣེ་གཅིག་བརྒྱབ་ན་མི་དགེ་བ་10་གི་ནང་ནས་བརྒྱད་ཡི་ཐམ་པ་ཚང་རེད་ཟེར་མི་འདྲ་དེའི་ནང་དུ་བསམ་རྒྱུ་ཡོད་རེད། དེ་འདྲ་འདྲ་འདི་ན་ལ་ཆོས་ཐུན་དེ་ནས་གཅིག་ཉན་ན་ཕ་རོལ་ཏུ་ཕྱིན་པ་དྲུག་ཚང་རེད་ཟེར་མི་འདྲ་ཅིག་ཡོད་རེད། དཔེར་ན་སློབ་དཔོན་གྱི་ཚིག་གི་དོན་ཆོས་བཤད་འོང་རྒྱུ་འདི་ཆོས་ཀྱི་སྦྱིན་པ་ཟེར། སྦྱིན་པ་ཐམས་ཅད་ནང་ནས་ཡག་ཤོས་ཤིག་ད་འདི་ཆོས་ཀྱི་སྦྱིན་པ་ཟེར། དེའི་ཆེད་དུ་སྦྱིན་བདག་ཐམས་ཅད་ཀྱིས་དེ་ནས་བརྒྱ་འབུལ་སྟོང་འབུལ་སྤྲད་དགོས་ཟེར་བཞག་ན་ད་དེ་ཡང་སྦྱིན་པ་ཟེར། ཉན་བཤད་ཀྱི་མི་མཐུན་ཕྱོགས་སྤོང་བ། ཉན་རྒྱུ་བཤད་རྒྱུ་དེ་གི་མི་མཐུན་ཕྱོགས་སྤོང་ཚུལ་ཁྲིམས་འདི། དེ་ནས་དེ་ཚེ་དེ་ན་སྒྲིག་ལམ་གཙང་ནས་འདུག་དགོས་རྒྱུ་དེ། དེ་ནས་ད་ལྟ་ཚུལ་ཁྲིམས་རེད་གསུངས་རེད། དེ་ནས་ད་འདི་ན་ལ་དཀའ་དཀའ་མོ་ཡོད་རུང་ང་རང་ཚོ་ལ་ལས་རྒྱུ་ཡོད་ལེ། ཉན་རྒྱུ་ཡོད་ལེ། འགྲོ་རྒྱུ་ཡོད་ལེ། དེ་ནས་དུས་ཚོད་ཐམས་ཅད་ཕར་སྐྱོན་འདུག་ནས་འདི་ཚོ་དགའ་དེ་འདི་ན་འདུག་འོང་དུས་འོང་དུས་དཀའ་དཀའ་མོ་ཡོད་རེད། འདུག་དུས་དཀའ་དཀའ་མོ་མ་འདྲ་ཅིག་ཡོད་རེད། ཀོ་རེ་པུས་མོ་ཟེར་ཨེ་དགོས་བསམ་བསམ། ཀོ་རེ་ཆང་བུ་ན་ཨེ་དགོས་བསམ་བསམ། ཀོ་རེ་དེ་ནས་མགོ་ཟེར་ཨེ་དགོས་བསམ་བསམ་དེ་འདྲ་འདྲ་རེ་ཡོང་རྒྱུ་ཡོད་རེད། དེ་ཚོ་ཐམས་ཅད་ལ་རེ་བསྡད་ན་ཡང་ལུས་ན་ནི་ན་ཚ་ནི་ཚ་ལས་རྒྱུ་ཡོད་ནི་ཡོད་ཕར་སྐྱོར། དེ་ཚོ་ཐམས་ཅད་ལ་དེ་ནས་ད་ལྟ་སྡུག་བསྔལ་དང་དུ་ལེན་པའི་བཟོད་པ་ཟེར། འདི་ལ་དེ་ནས་བཟོད་པ། དཀའ་སྤྱད་ལ་མི་བཟོད་དཀའ་སྤྱད་ལ་མི་སྐྱོ་བའི་བཟོད་པ་ཟེར། ཉན་བཤད་ལ་སྤྲོ་བ། སྤྲོ་བ་ཟེར། བརྩོན་འགྲུས་ཟེར་ཡོང་རྒྱུ་ངའི་ཚོ་གི་དུས་རྒྱུན་དུ་ད་ལྟ་གི་དེ་ནས་བརྩོན་འགྲུས་ཟེར་གྱི་དེ་དེ་ཟེར་དེ་ནས་ད་ལྟ་སྨན་དེ་ལྟ་ལུགས་འདི་ཟེར་ཡ་ཤོད་ཡོད་མ་ཨེ་ནོ། བརྩོན་འགྲུས་ཟེར་ཅི་ལ་བརྩོན་འགྲུས་ཟེར་ཟེར། དགེ་ལ་སྤྲོ་བ་ཟེར་གི་རེད། དགེ་བ་ལ་སྤྲོ་བ་དེ་ལ་བརྩོན་འགྲུས་རྫོགས་གི་རེད་མ་གཏོགས་པ་གི་དེ་མིན་ནས་ས་བརྐོ་དེ་འདྲ་བརྩོན་འགྲུས་རྫོགས་ཤིག་དང་དེ་ཅི་མ་རེད། དེ་ནས་ཁང་པ་ལས་དཀའ་སྤྱད་བཟོ་དེ་ལ་བརྩོན་འགྲུས་མ། བརྩོན་འགྲུས་ཟེར་གྱི་དེ་དགེ་བ་ལ་སྤྲོ་བ། དེ་ནས་དེ་རེད་དེ་འདི་ན་ལ་ཆོས་ཉན་རྒྱུ་དེ་ལ་སྤྲོ་བ། ཆོས་བཤད་རྒྱུ་དེ་ལ་སྤྲོ་བ་འདི་དེ་ལ་བརྩོན་འགྲུས་རྫོགས་རེད། དེ་ནས་ཆོས་ལ་བསམ་པ་རྩེ་གཅིག་གི་སྒོ་ནས་ཉན་འོང་རྒྱུ་དེ་ལ་བསམ་གཏན་རྫོགས། བསམ་གཏན་ཟེར་རྒྱུ་དེ་སེམས་རྩེ་གཅིག་པ་ལ་ཟེར། དེ་ནས་ཚང་མ་ད་ཁྱེད་རང་ཚོ་ང་ལས་ཀྱང་དེ་ནས་ཁྱེད་རང་ཚོ་ཤེས། དེ་ནས་དགའ་ལེ་རེད། དུས་རྒྱུན་དུ་འདི་ཚོ་ལ་དེ་ནས་ལམ་འབྲས་གནང་། ཁོང་བླ་མ་རྣམ་པ་ཚོས་ལམ་འབྲས་གནང་དེ་ཚོ་བཟོ་འདུག་དུས་ཀ་དེ་ནས་ཞི་གནས་རྒྱུད་ལ་སྐྱེས་ཟེར་འདི་རུ་རེ་ཞིག་འདི་ནས་ཞིག་ད་གོ་ག་འདུག་རུ་དེ་ཚོ་འདྲ་ལ་བསམ་གཏན་ཟེར། དེ་ནས་ཤེས་རབ་ཟེར་སྐྱེ་ཡོད་རེད། ཚིག་དང་དོན་རྣམ་པར་འབྱེད་པའོ། ཚིག་དེ་དོན་དེ་བཤད་དེ། དེ་ནས་ལག་ལེན་དུ་ལུས་རྫོགས་ཀྱི་དེ་བསམ་བསམ་གྱི་ཧ་གོ་རྒྱུ་དེ་ལ་ཤེས་རབ་རྫོགས་རེད་གསུངས་ལ། དེ་ཟེར་འོང་དུས་ས་ལ། ཕ་རོལ་ཏུ་ཕྱིན་པ་དྲུག་དང་ལྡན་པ་ཞིག་ངེས་པར་དགོས་པས་དེ་དག་ཚུལ་བཞིན་དུ་གསལ་བཏབ། ད་དེ་འདྲ་བྱས་ནས་ཉན་རོགས་གྱིས་ཟེར། ཉན་ཤོག་ཟེར། ཉན་ལུགས་དེ། དེ་ཉན་དུས་ད་སེམས་ཉན་རྒྱུ་ཅི་ཞིག་ཡོང་གི་ཡོད་ཟེར་འོང་ན་གང་གསན་པར་བྱ་བའི་ཆོས་ནི། འདིར། ད་གསན་པར་བྱ་བའི་ཆོས་དེ་ནི། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་བགྲོད་པ་གཅིག་པའི་ལམ། སངས་རྒྱས་ཀྱི་གསུང་རབ་ཟབ་མོ་མདོ་སྡེ་ཐམས་ཅད་ཀྱི་ཉམས་ལེན་གྱི་གནད་སྲོག་གཅིག་ཏུ་བསྡུས་པ། ཞེན་པ་བཞི་བྲལ་གྱི་མན་ངག་འདི་ཡིན་གསུངས། ད་ཉན་རྒྱུ། དེ་ནས་འདི་ཞེན་པ་བཞི་བྲལ་གྱི་གདམས་ངག་འདི། དེ་ནས་ད་ཉན་ཟེར་ཡོང་དུས། ད་ལོ་ནང་ཉི་མ་འདྲ་ཡོད་ནི་ད་ཅི་བཤད་ཡོང་ན་ཆེ་བ་ཆེ་བ་ལུང་པ་གང་བཤད་ཡོང་ན་ཉན་འགྲོ། དེ་རྩིས་སུ་ནོར་དུ་ཡོད་གསུངས། ད་འདུ་འདྲི་ཟེར། མྱི་ཟེར་རྒྱུ་དེ། དང་པོ་ཚུར་སྐྱེས་ཡོང་དུས། མྱི་ཅིག་སྐྱེས་དུ་ཡོད་རེད་ཟེར། མྱི་ཅིག་སྐྱེས་དུ་ཡོད་རེད་གསུངས། མ་ཡི་ཁོག་པ་ནང་ནས་སུ་སྐྱེ་ཡོང་དུས་མྱི་རེད་གསུངས་ནི་རེད། ཕར་ལྟ་རྒྱུ་ན་ཚང་མ་ལ་དེ་ནས་ཡིད་དུ་འོང་བ་ཤ་ཚ་མོ་ཅིག་ཡོད་རེད། སྣོད་བཟོ་ལས་མ་མྱི་ལ། དེ་ནས་དེ་བཟོ་འོང་དུས་ས་ལ། བྱིས་པ་ཆུང་ཆུང་། དེ་ནས་ཁ་གྲག་མི་ཤེས། རྐང་པ་ས་ལ་བཙུགས་ནས་འགྲོ་མི་ཤེས་པའི་བྱིས་པ་ཅིག་ཡོད་ན་ཡང་། མྱི་ལ་རོ་བཟོ་དགོས་ནོ་ཤ་འདི་མོ་ཅིག་ཡོད་ལེ། ད་མྱི་ཟེར་གྱི་དེ་ཚང་མ་འདྲ་འདྲ་འདྲ་ཅིག་ཡོད་རེད། ཚང་མ་འདྲ་འདྲ་འདྲ་ཅིག་ཡོད་འོང་དུས་ཡག་ཅིག་ཆད་འོང་དུས་འདྲ་མི་འདྲ་རེད་འོང་རེད། འདྲ་མི་འདྲ་ཅི་འདྲ་རེད་འོང་རེད་ཟེར་ན། ལ་ལ་དེ་ནས་མྱི་ཆོས་པ་རེད་འདྲ། ལ་ལ་མྱི་བདེན་པ་རེད་འདྲ། ལ་ལ་དེ་ནས་མྱི་རྫུན་པ་རེད་འདྲ། ལ་ལས་རྐུ་བཟོ་ལེ། ལ་ལས་འཕྲང་ལེ། ལ་ལ་གིས་དེ་ནས་ཐང་ན་མྱི་བསད་རྟ་དེ་སྐྲག་པོ་བཟོ་འདུག་མི་དེ་འདྲ་རེད། བཙོན་ཁང་ལ་ཆ་འདུག་དགོས་མེད་དེ་འདྲ་རེད་འགྲོ། དེ་ཅི་ལ་རེད་འདྲ། དང་པོ་ཚུར་སྐྱེ་ཡོང་དུས་འདྲ་འདྲ་འདྲ་ཆུང་ཆུང་སྐྱེ་ཡོང་དུས་ཡར་ཚ་ཡོང་དུས་མི་འདྲ་ལ་ཅི་ལ་རེད་འགྲོ་ལ་རེད་གོ་ཟེར་འོང་ན། དེ་ནས་ད་དེ་རེད་འགྲོ་ལ་གི་རྒྱུ་མཚན་གཅིག་ནས་དེ་ནས་ཕ་མ་འཇིག་འདུག་ཅིག་མཐོང་ནས་སོང་ནི་རེད། དེ་ནས་ཕ་མ་གི་ལྷ་རྒྱུ་ལ། དེ་ནས་ཨ་ཕ་རྫུས་ཨ་མ་རྫུས་ཟེར་ནས། དེ་ནས་རྩ་བ་རེད་ལེ། དེ་དུས་ནས་སྐྱེ་ལྷ་ཡོད་དུས། དེ་ནས་ཕ་ཁོ་རང་གི་འགྲོ་ལུགས་འདུག་ལུགས་བསམ་བློ་དྲན་ལུགས་ཅི་ཡོད་ན་བུ་ལྷ་རྒྱུ། མ་མོ་རང་གི་དེ་ནས་བསམ་བློ་དྲན་ལུགས་ཅི་ཡོད་ན། དེ་ནས་བུ་མོ་དེ་ཚོ་ལ་ལྷ་རྒྱུ། དེ་ལྷ་རྒྱུ་ཚར་དུས་ཁྱོད་རང་ངོ་མ་འདྲ་ཕ་ཁྱེད་རེད་འདྲ་རེད་ཟེར་ལེ། དེའི་སྟེང་ལ་སྤྱི་ཚོགས་ཐོག་གི་དེ་ནས་མི། དེ་ནས་འདྲ་མི་འདྲ་གི་རོགས་ལ་འགྲོ། སྐད་ཆ་འདྲ་མི་འདྲ་ཉིད་དུ་ཉན། ཁྱོད་བསམ་བློ་འདྲ་མི་འདྲ་ཉིད་དུ་འཁོར། ལས་ཀ་འདྲ་མི་འདྲ་ཉིད་དུ་ལས་ཡོང་རེད་ཟེར། དེ་ནས་སྤྱི་ཚོགས་ཀྱི་སྐད་ཆ་འདྲ་མི་འདྲ་མང་པོ་ཉན། དེ་ནས་དེ་བཟོ་འོང་དུས་ས་ལ། འདི་གི་དེ་ནས་རྒྱུ་འདྲ་རེད་གསུངས་ནས། དེ་ཟེར་འོང་དུས་ས་ལ་ཆོས་རྗེ་ས་པཎ་གྱིས་གསུངས་ཡོད་རེད། དེ་ནས་ད་རྒྱ་ནག་པས་མདོ་བརྩམས་ཟེར། རྒྱ་ནག་པས་མདོ་བརྩམས་ཟེར། རྒྱ་ནག་གི་མཁས་པ་ཐམས་ཅད་ཀྱིས་རེ་རེ་བརྩམས་འོང་དུས་མདོ་ཡིན་བཟོ་ནས་བརྩམས་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡིན་ཆ་བཟོ་ཡོད། དེ་ནས་བོད་ཐམས་ཅད་ཀྱིས་རྒྱུད་བརྩམས་ཟེར། རྒྱུད་སྡེ་བརྩམས་ཡོད། དེ་ནས་རྒྱུད་སྡེ་བོད་མ་ད་ལྟ་ཡང་དེ་ནས་དོགས་པ་བཟོ་འདུག་གོ། དེ་འདྲ་ཡོད། ཆོས་རྗེ་ས་པཎ་གྱིས་གསུངས་ནས། དེ་ནས་རྒྱ་གར་བས་བསྟན་བཅོས་བརྩམས་སོང་། རྒྱ་གར་བས་བསྟན་བཅོས་བརྩམས་ཟེར་འོང་དུས། རྒྱལ་ཚབ་བྱམས་པ་མགོན་པོ་གིས་དེ་ནས་བཅོས་འགྲེལ་བརྩམས་འོང་རེད་ཟེར་འོང་ན། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་འདི་ན་ལ། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ལས་ཆེས་མཁས་ས་ཞིག་ནི་སུ་སྐྱེས་ཡོད་མ་གསུངས་ནས། ཁོང་གིས་དེ་ནས་མདོ་སྡེ་རྒྱན་གྱི་ནང་གསུངས། མདོ་སྡེ་རྒྱན། དེ་ཟེར་འོང་དུས་ས་ལ། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཏེ་འདི་འདྲ་རེད་བཟོ་ནས་ཚུར་གོ་བརྡ་སྤྲད་ཟེར་གྱི་བསྟན་བཅོས་ཀྱི་བརྩམས་ཤེས་ན་ནི། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ངོ་མ་འདྲ་བརྩམས་གི་སོང་ལ་གསུང་གི་ནང་ནས་རྫུན་རྫས་མ་བཞག་ལེ། དེ་ཟེར་འོང་དུས་ས་ལ། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་རྗེས་སུ་འབྲངས་ནས་གསུངས་བཞག་ལེ། དེ་རྗེས་འཇུག་མཁས་པ་རྣམས་ཀྱི་བསྟན་བཅོས་ཅིག་ཡིན་ན་ཡང་གང་ཟག་རྣམ་གཡེང་མེ་ཡི་རྐྱེན་དེ་ཞེས་ཐར་པ་ཐོབ་པའི་ལམ་དང་རྗེས་མཐུན་པ། དྲང་སྲོང་དེ་ཡང་དྲང་སྲོང་བཀའ་བཞིན་སྤྱི་བོས་བླངས་གསུངས་ཡོད་རེད། དེ་འདྲ་གི་བསྟན་བཅོས་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་འདྲ་འདྲ་ལག་ལེན་བཟོ་རྒྱུ་ན་ཕན་ཡོན་འདྲ་འདྲ་ཐོབ་རེད་གསུངས། དེ་ཁོང་འདྲ་ཡིན་ན། དེ་ནི་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་མཁས་སུ་ཡོད་མ་རེད་དུས་ང་གི་རང་བཟོ་གི་སྒོ་ནས་བསྟན་བཅོས་བརྩམས་མི་ཕོད་གསུངས་ནི་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ཆོ་འཕྲུལ་འདྲ་འདྲ་འཇམ་དབྱངས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་དེ་ཚོའི་ནང་ལ་ཆོ་འཕྲུལ་འདྲ་ན་དེའི་དོན་དེ་ཚོ་ཤེས་ཡོང་ཤེས་ཡོད་མ་གཏོགས་པ་གི་དེ་ལས་ལོགས་སུ་གྱུར་པའི་ཟབ་པ་ཚང་མ་དེ་ནི་ང་ལ་བཤད་རྒྱུ་མེད། རྒྱལ་ཚབ་མགོན་པོ་བྱམས་པ་གིས་དེ་འདྲ་གསུངས་ནི་རེད། དེའི་རྗེས་སུ་འགྲོ་བའི་གི་དེ་ནི་རྗེས་འབྲང་མཆོག་གཉིས་དེ་ཚོ་གིས་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་དགོངས་པ་ཇི་ལྟ་བ་བཞིན་དུ་བཀྲལ་ལེ་རེད་མ་གཏོགས་པ་གི་རང་གི་རང་བཟོ་མཛད་ལེ་མ། དེ་ཟེར་ཡོང་དུས་ས་ལ་དེ་ནས་ཆོས་རྗེ་ས་པཎ་གྱིས་ཅི་གསུངས་ནི་རེད་ཟེར་ཡོང་ན། རྒྱ་ནག་གིས་དེ་ནས་མདོ་བརྩམས་ནི་རེད། བོད་ཀྱིས་རྒྱུད་བརྩམས་ནི་རེད། རྒྱ་གར་བས་བསྟན་བཅོས་བརྩམས་རེད་གསུངས། དེ་ཟེར་ཡོང་དུས་ས་ལ་མདོ་བརྩམས་རྒྱུད་བརྩམས་འདུག་རྒྱུ་དེ་ཚོ་རང་བཟོ་དྲག་པོ་རེད་དེ་ཡོད་རེད་གསུངས་ནི་རེད། མདོ་མ་རྒྱུད་མ་གསུངས་ནི་རེད་དེ་ཚོ། དེ་ནས་དེ་ཟེར་ཡོང་དུས་ས་ལ་ད་དེ་ནས་རྒྱ་གར་ནས་སུ་འབྱུང་མི་གི་རྗེས་འབྲང་མཆོག་གཉིས་ཀྱི་དེ་ནས་གསུང་དེ་ཚོ་འདྲ་ཡིན་ན་ཁྱོད་རང་གི་དེ་ནས་རྗེས་འབྲང་མཆོག་གཉིས་ཀྱི་གསུང་དེ་ཚོ་དེ་ནས་ལོ་ཙཱ་བ་མཁས་པ་ཐམས་ཅད་ཀྱིས་ཚུར་བསྒྱུར། པཎྜི་ཏ་ཐམས་ཅད་ཀྱིས་ཤེས། གྲུབ་ཐོབ་ཐམས་ཅད་ཀྱིས་ཉམས་སུ་བླངས། འབྲས་བུ་མངོན་དུ་གྱུར་སོང་ནི་གི་ལམ་འཁྲུལ་མེད་ཅིག་རེད་དེ་ཡོད་རེད། ད་དེ་འདྲ་ཅིག་ཉན་གྱིན་ན་དེ་ནི་ཁྱོད་རང་ལ་ཕན་ཐོགས་ཤག་ཤག་རེད་གསུངས་ནི་རེད། དེ་མི་ལུས་ཀྱི་ཁྱེའུ་ཆུང་བ་མང་པོ་ཅིག་ཉན་དུས་ཁྱོད་ཡོང་ན་དེ་ནི་ཡར་འགྲོ་ཟེར་རེད་ཟེར་སར་འགྲོ་ཟེར་རེད་ངོ་མ་མི་ཤེས་གསུངས་ནི་རེད་ཁོང་གིས། བཀའ་མོལ་ཡོད་རེད་གསུངས་ནི་རེད། འདི་ཕོ་ཡོད་ན་ཁྱེད་བཤད་ཤེས་དེ་དེ་ན་ཉོན། མདའ་མེད་ན་ཁྱེད་བཤད་ཤེས་དེ་དེ་ན་ཉོན། ཚ་དེ་ཙམ་རེ་རེ་ཉོན། དགེ་བཅུ་དེ་ཙམ་རེ་རེ་ཉོན། དེ་ནས་སྤྲོ་བཙོང་དེ་ཙམ་ནི་རེ་རེ་ཉོན། དམ་ཕག་གི་དེ་ཙམ་ནི་རེ་རེ་ཉོན། རྒྱུག་དེ་ཙམ་ནི་རེ་རེ་ཉོན། ས་བུ་ཡོད་རེད་གསུངས་ནི་རེད། མི་ཚོ་ལ་ལ་ལ་བཟོ་རྒྱུ་རེད་གསུངས་རེད། དེ་ཟེར་འོང་དུས་ས་ལ། དེ་ནས་རྒྱ་གར་འཕགས་པའི་ཡུལ་ནས་ཚུར་འབྱོར་འོང་མི། དེ་ནས་དེ་འདྲ་གི་དེ་ནས་མདོ་བསྟན་བཅོས་ཐམས་ཅད་ཉན་བཞིན་ནི་ཡག་པོ་ཡོད་རེད་གསུངས་ནི་རེད། དེ་ནས་འདི་བཤད་པ་མངོན་པ་དང་མཐུན་པ་ཞིག་དེ་ནས་སྒོམ་པ་སྡེ་སྣོད་དང་མཐུན་པ་ཞིག་ལག་ལེན་འདུལ་བ་དང་མཐུན་པ་ཞིག་སྤྱོད་པ་འདུལ་བ་དང་མཐུན་པ་དེ་འདྲ་ཡོད་ཡོང་ན་སངས་རྒྱས་བསྟན་པ་ངོ་མ་རེད་དེ་ཡོད་རེད། ད་དེ་ཉན་རྒྱུ་ནི་ཡག་པོ་ཡོད་རེད་འདྲ་གསུངས་ནི་རེད། དེ་ཟེར་ཡོང་དུས་ས་ལ། འདི་ཚོ་ཡང་ཁྱོད་ཉན་རྒྱུ་དེ་ཡང་ག་རེ་ཡིན་བལྟ་གི་ལྟ་ཡག་བཟོ་གི་དེ་ནས་དེ་བཟོ། དེ་ནས་དེ་བཟོ་འོང་གྱིན་ན་དེ་ཡིན་ན་ཉན་རྒྱུ་ད་སྐྱོན་འགྲུལ་བྱེད་ཡོང་ཞུ་ཡོད་ཟེར་ཡོང་ན་ཉན་རྒྱུ། ད་འདི་ཞེན་པ་བཞི་བྲལ་རེད། ཞེན་པ་བཞི་བྲལ་འདི་ཡང་དེ་ནས་རྒྱ་གར་གྱི་དེ་ནས་ད་ལྟ་བསྟན་བཅོས་ཟེར་ནས་བོད་སུ་འབྱུང་ལས་ཀ་ཤ་ར་ཅི་མ། མ་རེད་དེ། འདི་ཡང་དེ་ནས་ཡིད་ཆེས་ཤིང་ཁུངས་བཙུན་ཆོག་ཁུངས་བཙུན་པ་ཞིག་ཡིན། ཡིད་ཆེས་ཆོག་ས་ཡོད་ཟེར་ནས་དེ་ལོ་རྒྱུས་དེ་དེ་ནས་འོག་གི་རེད་གསུངས་ནས་ལོ་རྒྱུས་ཡོད་གི་གསུངས་ནས་རེད། དེ་ནས་འདི་ལ་བླ་མ་བརྒྱུད་པའི་ལོ་རྒྱུས་དེ་དང་གདམས་ངག་དངོས་གཉིས་ཡོད་རེད། དང་པོ་ལོ་རྒྱུས་དག་བཤད་ན་རྣལ་འབྱོར་གྱི་དབང་ཕྱུག་ཆེན་པོ་ས་སྐྱ་པ་ཆེན་པོ་དགུང་ལོ་12་བཞེས་པའི་དུས་སུ་གསུངས་རེད། དགུང་ལོ་12་བཞེས་པའི་དུས་སུ་དེ་ནི་གནས་ཚུལ་ཅིག་ས་སྐྱ་ན་བྱུང་ནས། ས་སྐྱ་ན་གནས་ཚུལ་ཅི་འདྲ་བྱུང་ནས་རེད་ཟེར་ན། ས་སྐྱ་བསྟན་སྲིད་གཉིས་ཀྱི་བདག་པོ། ཡ། འཁོན་དཀོན་མཆོག་རྒྱལ་པོ་རེད། འཁོན་དཀོན་མཆོག་རྒྱལ་པོ་ལ་སྲས་དེ་ནི་ཀུན་དགའ་སྙིང་པོ་ཡོད་ལེ། དེ་སུ་ཡོད་མ། སྲས་ཀུན་དགའ་སྙིང་པོ་དགུང་ལོ་12་རེད་ཡོང་དུས་ཡ་རྒན་ཡར་འདས་ཚར་ཡོད། དེ་ནས་ཡར་འདས་ཚར་དུས། དེ་ནས་ས་སྐྱ་གི་ད་བསྟན་སྲིད་གཉིས་ཀྱི་བདག་པོ་ཅིག་མེད་ན། རེ་ཞིག་ཡོད་མ་རེད་ལེ། དེ་མེད་ཚར་དུས་ས་སྐྱ་གི་དེ་ནས་མྱི་ཆེ་ཚད་ཚུར་འདུས་ནས་དེ་ནས་གྲོས་ཀ་ཅིག་རྒྱག་ལེ། གྲོས་ཀ་རྒྱག་ཡོང་དུས། དེ་ནས་ད་ཡ་འཁོན་དཀོན་མཆོག་རྒྱལ་པོ་གི་དེ་ནས་སྲས་འཁྲུལ་མེད་ས་ཆེན་ཀུན་དགའ་སྙིང་པོ་རེད་འདུག་དགུང་ལོ་12་རེད་ཡོད་ལེ་རེད། དགུང་ལོ་ཆུང་ལེ་རེད་དེ་གོ། དེ་ནས་ཡ་རྒྱལ་པོའི་ད་ཡབ་ཀྱི་སྲས་རེད་དུ་ཡོད་རེད་དུས། དེ་ནས་སྲས་འཁྲུལ་མེད་རེད་དུས་འདི་ཉིད། དེ་ནས་ཆོས་སྲིད་གཉིས་ཀྱི་བདག་པོ་ལ་ཡ་ང་རང་ཚོ་གི་ཁྲི་འདོན་བཟོ་ཞོག་དེ་ནས་ས་སྐྱ་གི་མྱི་ཆེ་ཚད་ཀྱི་དེ་ནས་བློ་དེ་འདྲ་འདོན་ནི་རེད། དེ་འདོན་ཡོང་དུས། དེའི་བློ་དེ་འདོན་ཡོང་དུས་དེའི་ནང་ལ་མི་གཅིག་བློ་བབ་མ། བློ་མི་བབ་མྱི་གཅིག་དོན་སུ་རེད་ཟེར་ཡོང་ན་དེ་དུས། ས་ཆེན་གྱི་མ་ཡུམ། དེ་རེད། བློ་མི་བབ་གསུངས་ནི་རེད། ཅི་མི་བབ་ཟེར་ཡོང་ན། དེ་ནས། ད་འཁོན་དཀོན་མཆོག་རྒྱལ་པོའི་སྲས་འཁྲུལ་མེད་རེད་གསུངས་ནི་རེད། ས་སྐྱ་ཆོས་སྲིད་གཉིས་ཀྱི། ས་སྐྱ་བསྟན་སྲིད་གཉིས་ཀྱི་བདག་པོ་དེ། རེད་གསུང་རྒྱུ་དེ་ཁྱེད་ཚོ་བདེན་པ་ངོ་མ་རེད་གསུངས་ནི་རེད། བདེན་པ་ངོ་མ་རེད་དེ་གོ། དུས་ཚོད་ད་ལྟ་ཁྲི་འདོན་བཟོ་ཡོད་ཟེར་རྒྱུ་དེ་ད་བློ་ལ་མི་བབ་འདུག་གསུངས་ནི་རེད། ད་ལྟ་ཁྲི་འདོན་བཟོ་ནི་ཡིན་ཟེར་རྒྱུ་དེ་ང་བློ་མི་བབ་གསུངས་ནི། ཅི་བློ་ལ་མི་བབ་ཟེར་ན་དུས་ཚོད་ཐོག་མི་འདུག་གསུངས་ནི་རེད། དུས་ཚོད་ཅི་ཐོག་མི་འདུག་ཟེར་ན་འདི་དགུང་ལོ་12་ཁ་རེ་རེད་གསུངས་ནི་རེད། དགུང་ལོ་12་ཀྱི་དུས་སུ། དེ་ནས་ལས་དགོས་ཀྱི་ལས་ཀ་དེ། དེ་ནས་ཁྲི་ཐོག་ལ་འདུག་རྒྱུ་དེ་ཨེ་རེད་ཟེར་ན་དེ་ཡིན་ནོ་མི་ཤ་གསུངས་ནི་རེད་ད་ཁོང་གི། དེ་ནས་མ་ཡུམ་གི། དེ་ཅི་རེད་ཟེར་ཡོང་ན། འདི་དེ་ནས་སྲས་དགུང་ལོ་ཆུང་ཆུང་རེད། འདི་གི་ཡོན་ཏན་གྱི་ལྷ་དགོས་གསུངས་ནི་རེད་ཁོང་གི། དེ་ནས་ཡོན་ཏན་གྱི་ལྷ་ལུས་དུས་ཚོད་རེད་མ་གཏོགས་པ་གི་ལས་ཀ་ལས་ཁྲི་ཐོག་ལ་མཇལ་ལི་གི་དུས་ཚོད་ཅི་རེད་མི་འདུག་དེ་ནས་དུད་འགྲོ་དགོས་གསུངས་ནི་རེད། དེ་གསུངས་འོང་དུས། ཚང་མ་གིས་དེ་ནས་སྐད་ཆ་དེ་ལ་འདྲ་འདུག་མ་ཡུམ་གི་དེ་ནས་གསུངས་ཉན་ལེ། མ་ཡུམ་གི་གསུངས་ལ་ཉན་ཚར་དུས་དེ་ནས་ཅི་འདྲ་དགོས་རེད་ཟེར་ཡོང་ན་གནས་སྐབས་དུ་ས་སྐྱ་བསྟན་སྲིད་གཉིས་ཀྱི་བདག་པོ་བླ་མ་བར་བ། དེ་ནས་འདི་འདྲ་གི་དེ་ནས་ལོ་ཙཱ་བ་ཆེན་པོ་ཅིག་བཞུགས་འདུག་དུས་འདི་ལ་བློ་མི་ཁེངས་འདུག་ཅིག་ཡིད་མི་ཆེས་འདུག་ཅིག་ང་རང་ཚོ་སྣེ་གཅིག་ཡོད་མ། དེ་ནས་འདི་ལ་དེ་ཚེ་ཁྲི་ཚོ་བཟོས་བཞག་ན་ཆོག་རེད་གསུངས་ནས་བླ་མ་བར་བ་དེ་དེ་ཚེ། དེ་ནས་ས་སྐྱ་བསྟན་སྲིད་གཉིས་ཀྱི་བདག་པོ་ལ་ཡར་བསྐོས་སྲས་ཡར་ཁྱེར་ནས་དེ་ནས་སློབ། དེ་ནས་ཡོན་ཏན་སློབ་སྦྱོང་དེ་མཐར་མ་ཕྱིན་བར་དུ་ལ་བླ་མ་བར་བ་གིས་དེ་ནས་ས་སྐྱ་ཁྲི་འཛིན་བཟོ་རྒྱུ་བཟོས། དེ་ནས་སྲས། དེ་ནས་ཡོན་ཏན་སློབ་རྒྱུ་ལ་དེ་ནས་མངགས་རྒྱུ་དེ་བཟོས་ལེ། དེ་ནས་ཡོན་ཏན་སློབ་ས་ལ་དེ་ནས་མངགས་དགོས་ན། དེ་ནས་ད་ཚང་མ་གི་ཟེར་ལེ་ཡོན་ཏན་དགོས་ན། དེ་ནས་ཤེས་རབ་དགོས། ཡོན་ཏན་ལྷ་དགོས་ན་ཤེས་རབ་དགོས། ཤེས་རབ་དགོས་ན། དེ་ནས་ཤེས་རབ་ཀྱི་ལྷ་ཁྱད་པར་ཅན་རྗེ་བཙུན་འཇམ་པའི་དབྱངས་རེད་དུ་ཡོད་རེད་གསུངས་ནས། དེ་ནས་ད་དེ་དུས། ད་སྙིང་རྗེ་ཆེན་པོ་བླ་མ་བར་ལོ་ཙཱ་བ་བསྟེན་ཆོས་གསན་ཡོང་དུས་ས་ལ་བླ་མའི་གསུང་གིས་ཁྱོད་ཕ་ཇོ་སྲས་ཀྱི་བུ་ཡིན་པས་སློབ་གཉེར་ཟེར་དགོས་ཤིང་གསུངས། ད་འདི་ནང་ལ་བླ་མའི་གསུང་གིས་ཟེར་ལ་འདྲ་ཡོད་རེད། དོན་ངོ་མ་བཏང་དུས་ན། དེ་ནས་གཙོ་ཆེ་ས་མ་ཡུམ་གྱི་དགོངས་པ་རེད་འདི། དེ་ནས་ཡོན་ཏན་ལྷ་དགོས་རེད། ཡོན་ཏན་ལྷ་དགོས་ན། སློབ་གཉེར་ཟེར་དགོས། སློབ་གཉེར་དེ་ལ་ཤེས་རབ་དགོས། ཤེས་རབ་དགོས་པས་ཤེས་རབ་ཀྱི་ལྷ་རྗེ་བཙུན་འཇམ་པའི་དབྱངས་ཀྱི་སྒྲུབ་པ་གྱིས་གསུངས། དེ་ནས་རྗེ་བཙུན་འཇམ་པའི་དབྱངས་ཀྱི་སྒྲུབ་པ་ཟླ་བ་དྲུག་ལ་མཛད་པ་རེད། ཚང་བཞུགས་རེད། དེ་ནས་ཨ་ར་པ་ཙ་ན་ད་ལྟ་ཨ་ར་པ་ཙ་རྗེས་གནང་དང་ལུང་གནང་ཞིང་། དེ་ནས་བླ་མ་གིས་སྒྲུབ། སྲས་ཀྱིས་སྒྲུབ། སྒྲུབ་སྒྲུབ་མཛད་ནས་དུས་རེ་ཟེར་ཡོང་དུས་བླ་བྲང་རྙིང་པ། དེ་ནས་ད་ལྟ་ས་སྐྱ་གི་དེ་ནས་བླ་བྲང་རྙིང་པ་རེད་ལ་དེ་ནང་ལ་སྒྲུབ་པ་མཛད་གསུངས་ནི་རེད། སྒྲུབ་པ་ཟེར་ཡོང་དུས་ས་ལ་དེ་ནས་བར་ཆད་ཀྱི་ཆོ་འཕྲུལ་ཅུང་ཟད་སོང་ལ་དེ་ལ་མི་གཡོ་བའི་དངོས་པོའི་སྒོམ་བཟླས་དེ་ཆུ་སྲུང་གི་སྒོ་ནས་བཟློག་དེ་ནས་དེ་བཟློག་ཚར་དུས་ཟླ་བ་དྲུག་སྒྲུབ་པའི་དུས་གཅིག་གི་ཚེ་ན། འཕགས་པ་འཇམ་དཔལ་རིན་པོ་ཆེའི་ཁྲིའི་སྟེང་ནས་ཆོས་འཆད་ཀྱི་ས་ཆ་ཅིག་བཟང་པོའི་འདུག་སྟངས་ཀྱིས་བཞུགས་པའང་འཁོར་བྱང་ཆུབ་སེམས་དཔའ་གཉིས་དང་བཅས་པ་མངོན་སུམ་དུ་ཞལ་གཟིགས་ཟེར། འཇམ་པའི་དབྱངས་མངོན་སུམ་དུ་མཐོང་། ཞལ་མཇལ་བ། ཟླ་བ་དྲུག་གི་ཐོག་ནས། དེ་ནས་འཇམ་པའི་དབྱངས་དབུས་སུ་བཞུགས། གཡས་ལ་བྱང་ཆུབ་སེམས་དཔའ་གཅིག་གཡོན་ལ་བྱང་ཆུབ་སེམས་དཔའ་གཅིག་དེ་འདྲའི་བཞུགས། དེ་ནས་བཞུགས་ཚར་དུས། དེའི་ཚེ་ན་འཕགས་པ་འཇམ་པའི་དབྱངས་ཀྱི་ཞལ་ནས་འདི་འདྲ་གསུངས་པ་རེད། ཚེ་འདི་ལ་ཞེན་ན་ཆོས་པ་མིན། འཁོར་བ་ལ་ཞེན་ན་ངེས་འབྱུང་མིན། བདག་དོན་ལ་ཞེན་ན་བྱང་སེམས་མིན། འཛིན་པ་སྤངས་ན་ལྟ་བ་མིན་ཟེར། ཚིག་རྐང་བཞི། ཚིགས་བཅད་གཅིག་དེ་ནས་ད་ལྟ་གནང་བ་རེད། ས་ཆེན་གནང་ནི་རེད་ལ། དེ་ནས་དེ་ཟེར་འོང་དུས་ས་ལ། འདི། དེ་ནས་ད་དེ་འདྲ་སོང་དུས་ཚིག་རྐང་བཞི་པོ་འདི་ཙམ། དེ་ནས་བླ་མ། དེ་ནས་ས་ཆེན་གྱིས་དེའི་དོན་ལ་བསམ་བློ་གཏོང་ཐུགས་བསམ་བཞེས། བསམ་པ་མཛད་པས་སངས་རྒྱས་ཀྱི་མདོ་སྡེ། ཆོས་ཀྱི་ཕུང་པོ་84000་ཐམ་པ་གསུངས་ཡོད་རེད་དུས། ཆོས་ཀྱི་ཕུང་པོ་84000་ཐམས་ཅད་ཀྱི་ཉམས་ལེན་ཐམས་ཅད་འདི་ན་འདུས་ཤིང་ཟབ་པར་དགོངས་ནས་དེ་ཁོང་གི་ཐུགས་ཉམས་སུ་བཞེས་ཉམས་ལེན་བཟོས་འོང་ནི་ཡིན་གསུངས་པས། དེ་ནས་ཁོང་གིས་ཉམས་ལེན་བཟོས་ཚར་དུས་དེ་ནས་སློབ་དཔོན་རིན་པོ་ཆེ་བསོད་ནམས་རྩེ་མོ་ལ་དེ་ནས་གནང་བཞིན་འདུག་ལ། དེ་ནས་ད་སློབ་དཔོན་རིན་པོ་ཆེ་བསོད་ནམས་རྩེ་མོ་གིས་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་ལ་གནང་། དེ་གིས་དེ་ནས་ཆོས་རྗེ་ས་སྐྱ་པཎྜི་ཏ་ཆེན་པོ་ལ་གནང་། དེས་འགྲོ་མགོན་ཆོས་རྒྱལ་འཕགས་པ་ལ་གནང་། དེས་ཞང་དཀོན་མཆོག་དཔལ་བ་ལ་གནང་། དེས་རྒྱལ་བ་བྲག་ཕུག་པ་ལ་གནང་། དེས་ཆོས་རྗེ་བསོད་ནམས་རྒྱལ་མཚན་དཔལ་བཟང་པོ་ལ་གནང་། དེས་བླ་མ་དཔལ་ལྡན་ཚུལ་ཁྲིམས་ལ་གནང་། དེས་ཆོས་རྗེ་ཡེ་ཤེས་རྒྱལ་མཚན་དཔལ་བཟང་པོ་ལ་གནང་ཞིང་། དེས་གངས་ཅན་མཁས་པའི་གཙུག་རྒྱན་སྙིགས་དུས་ཀྱི་ཐུབ་དབང་གཉིས་པ་ཀུན་མཁྱེན་ཀུན་དགའ་བཟང་པོ་ལ་གནང་། དེས་རྒྱལ་ཚབ་དམ་པ་ཀུན་དགའ་དབང་ཕྱུག་ལ་གནང་། དེས་ཡོངས་འཛིན་ཆོས་ཀྱི་རྒྱལ་པོ་ལ་གནང་། དེས་ཐམས་ཅད་མཁྱེན་པ་དཀོན་མཆོག་ལྷུན་གྲུབ་ལ་གནང་། དེས་མཁས་པ་ཆེན་པོ་སྤྱན་སྔ་དཀོན་མཆོག་རྒྱ་མཚོ་ལ་གནང་། དེས་རྗེ་བཙུན་ངག་དབང་ཆོས་ལེགས་རྡོ་རྗེ་ལ་གནང་། དེས་རོང་གི་དབོན་མཁྱེན་རབ་བསྟན་འཛིན་བཟང་པོ་ལ་གནང་། དེས་དབོན་ཟམ་པ་ངག་དབང་ལྷུན་གྲུབ་ལ་གནང་། དེས་རྨོར་ཆེན་ཐམས་ཅད་མཁྱེན་པ་ཀུན་དགའ་ལྷུན་གྲུབ་ལ་གནང་། དེས་འཇམ་མགོན་གནས་གསར་བ་ལ་གནང་། དེས་དཔལ་ས་སྐྱ་པ་ངག་དབང་ཀུན་དགའ་བློ་གྲོས་སངས་རྒྱས་བསྟན་པའི་རྒྱལ་མཚན་དཔལ་བཟང་པོ་ལ་གནང་། དེས་རྗེ་བཙུན་མ་འཆི་མེད་བསྟན་པའི་ཉི་མ་ལ་གནང་། དེས་འཇམ་དབྱངས་འཁོན་སྟོན་ངག་དབང་རྡོ་རྗེ་རིན་ཆེན་ལ་གནང་། དེ་ནས་བཟུང་སྟེ། དེ་ནས་རིམ་པ་བཞིན་དུ་བརྒྱུད་ནས་བདག་ཅག་གི་དྲིན་ཆེན་རྩ་བའི་བླ་མ་མཁན་ཆེན་རྡོ་རྗེ་འཆང་པདྨ་དམ་ཆོས་མཆོག་ལ་གནང་ཞིང་། དེས་དེ་ནས་ཐུགས་བརྩེ་བ་ཆེན་པོའི་སྒོ་ནས་ད་ངེད་ཚོ་མི་ན་ཁམས་ཚན་ཡོང་དུ་གནང་ལ་རེད་འདི། དེ་ནས་དུད་འགྲོ་ཟེར་ནས་སྒྲིབ་པ་འདྲ་བར་མ་ཆད་པ་འདི་རེད་དེ་ཡོད་རེད། དེ་འདི་འཆད་ཐབས་འདི་ངོར་ཆེན་གྱི་དབོན་གྱི་དེ་ནས་ད་ལྟ་མཛད་བཞག་གི་ཡོད་རེད། དེ་འཆད་ཐབས་འདྲ་ཅིག་རེད་དེ་ཡོད་རེད། འདི་ཉི་མ་ཞག་ལ་དེ་ནས་མི་ཀུན་བཟུང་ལས་ཀྱི་དེ་ནས་ད་ལྟ་ལམ་སྲོལ་འདྲ་ཅིག་ཡོད་རེད། དེ་འདི་ཚོ་ཐམས་ཅད། དེ་ལོ་རྒྱུས་འདྲ་རེད་དེ་ཡོད་རེད། དེ་ནས་དེ་ཟེར་ཡོང་དུས་ས་ལ། ཡིད་ཆེས་ཤིང་ཁུངས་བཙུན་པའི་གི་ཆེད་དུ་ལ་བླ་མ་བརྒྱུད་པའི་ལོ་རྒྱུས་མེད་ཟེར་ན་ད་དོན་འགྲུལ་རེད། ཆོས་ཁུངས་བཙུན་པ་འདི་ལ་དེ་ནས་ལག་ལེན་བཟོས་ན་རང་གཞན་ཐམས་ཅད་ལ་དེ་ནས་ད་ལྟ་ཕན་པ་རྒྱ་ཆེན་པོ་འབྱུང་བའི་གི་དེ་ནས་ལོ་རྒྱུས་མང་པོ་ཡོད་རེད། དེ་ནས་འདི་གི་ཚེ་འདི་ཐམས་ཅད་ཀྱི་བདེ་སྐྱིད་ཀྱི་འབྱུང་ཁུངས་ཐམས་ཅད། རང་གཞན་སེམས་ཅན་ཐམས་ཅད་ཀྱི་བདེ་སྐྱིད་ཀྱི་འབྱུང་ཁུངས་ཆོས་འདི་འདྲ་ཡིན་པ་དེ་དེ་ནས་ཧ་གོ་གི་རེད་གསུངས་རེད། ད་མན་ངག་དངོས་ལ་སྔོན་འགྲོ་དངོས་གཞི་ཞེས་པ་ནས་གསུངས་རེད། ད་མན་ངག་དངོས་བཤད་པ་ལ་དང་པོ་སྔོན་འགྲོ། དེ་ནས་སྔོན་འགྲོའི་ཆོས་ཡོད། དེ་སྔོན་འགྲོ་དེ་ད་སྐྱབས་འགྲོ་དགོས་རེད་གསུངས་ན་སྔོན་འགྲོ་དངོས་གཞི་བརྒྱད་གསུངས་ཡོད་རེད་ལ་དང་པོ། འདི་ངེད་ཚོ་ཆོས་ཅི་ཉམས་སུ་བླངས་ན་སྐྱབས་འགྲོ་བཟོ་གི། སྐྱབས་འགྲོ་དེ་གནད་ཆེ་ལེ། དེ་བཟོ་འོང་དུས་ས་ལ། སྐྱབས་འགྲོ་ཟེར་འོང་དུས། སྡོམ་པ་ཀུན་ལ་ཡོད་མོད་ཀྱང་སྐྱབས་སུ་མ་སོང་བ་ལ་མེད་ཟེར། དེ་ནས་འདི་སྐྱབས་འགྲོ་བཟོ། སྐྱབས་འགྲོ་ཟེར་འོང་གི་དེ་ཡང་སྐྱབས་འགྲོ་ཁྱད་པར་བཞི་ལྡན། དེ་ཡང་སྐྱབས་སུ་འགྲོ་ན་སྐྱབས་འགྲོར་འགྲོ་ཟེར། སྐྱབས་སུ་འགྲོ་ན་སྐྱབས་འགྲོར་འགྲོ་ཟེར་ན། ཡོན་ཏན་གྱི་ཆོས་བསམ་གྱིས་མི་ཁྱབ་ཅིང་སྐྱོན་གྱི་རྣམ་པ་གང་ཡང་མེད་པའི་གང་ཟག་བདག་མེད་པ། ཟེར། སངས་རྒྱས་ཟེར་གྱི་དེ་ད་ང་རང་ཚོ་གི་དུས་རྒྱུན་དུ་བསམ་འདུག་ལེ། ཤེས་འདུག་ལེ། དེ་ནས་དེ་ཟེར་ཡོང་དུས་ས་ལ། འདི། ཡོན་ཏན་གྱི་ཆོས་བསམ་གྱིས་མི་ཁྱབ་ཅིང་སྐྱོན་གྱི་རྣམ་པ་གང་ཡང་མེད་པའི་གང་ཟག་བདག་མེད་པ་སངས་རྒྱས་དཀོན་མཆོག་ཟེར་གི། ང་རང་ཚོ་གི་དད་པ་བཟོ་འདུག་ཀྱི་དེ་ཁྲིག་ཁྲིག་རེད་དེ་ཡོད། ད་ལོ་ན་ནི་མི་གིས་དེ་ནས་འདྲ་མི་འདྲ་འུར་འུར་བཤད་ཡོང་དུས་དེ་མཁས་པ་ཡོད་ལེ་མ་ཡོན་ཏན་རིག་གནས་ཡོད་མ་སྐྱབས་འགྲོ་བཟོ་ཤེས་མ་ཁྱོད་འདོན་དེ་འདུག་སྐྱོང་རིག་གནས་སུ་ཕན་མ་ཟེར་ནས་འུར་སྒྲ་རྒྱག་འདུག་ལ་ཁ་རོག་སྡོད་ཟེར་གི་དེ་འདྲ་མ། དེ་ནས་སངས་རྒྱས་ཀྱི་ཡོན་ཏན་དེ་རེ་རེ་ཁ་ལ་ཤེས་དགོས་ན་དཔལ་ལྡན་ཟླ་བ་ཁོང་གིས་མི་ཤེས། རྒྱ་གར་གྱི་པཎྜི་ཏ་རེ་ཁོང་གིས་མི་ཤེས་གསུངས་ནས། དེ་སྣེ་རེ་སྣེ་གཉིས། དེ་ནས་ང་རང་ཚོ་གིས་ཡང་ཤེས་ཅི་ལ་མི་ཤེས། དེ་ནས་སངས་རྒྱས་དེ་ཅི་འདྲ་ཅིག་ཡིན་ཟེར་འོང་ན་སྐྱོན་གྱི་རྣམ་པ་གང་ཡང་མེད། ཡོན་ཏན་གྱི་ཆོས་བསམ་གྱིས་མི་ཁྱབ་པ་ལྡན་པའི་གང་ཟག་བླ་ན་མེད་པ་ཅིག་ལ་སངས་རྒྱས་ཟེར་རེད། ད་དེ་མི་ཤེས་མཁན་གྱི་སུ་ཡོད། དེ་ནས་སྐྲ་གོ་གི་ཅིག་མི་ཤེས་མི་རྒན་མོ་ཅིག་ཡིན་ན་ཡང་དེ་ཤེས་རེད། དེར་དད་པ་བཟོ་ལེ་རེད། དེ་ཅི་ནོར་གྱི་འདུག་དེ་ནས་ངོ་མ་སངས་རྒྱས་ཀྱི་ཡོན་ཏན་མཐར་ཐུག་པ་དེ་ཤེས་དགོས་ན་རྒྱ་གར་གྱི་པཎྜི་ཏ་གྲུབ་ཐོབ་ཡིན་གསུངས་ནི་རེད། གྲུབ་ཐོབ་80་གི་གྲས་རེད། དཔལ་ལྡན་ཟླ་བ་ཁོང་གིས་ངོ་མ་མི་ཤེས་གསུངས་ནི་རེད། སངས་རྒྱས་ཡོན་ཏན་ངོ་མ་ཤེས་འདུག་དགོས་ན་ཤེས་ཚད་ཤེས་ན་ཤེས་དགོས་ཤེས། ཡོན་ཏན་སྣེ་རེ་ཤེས་ནི་རེད་དེ་ཡོད་རེད། འུ་རེ་འུ་ར་ཤེས་རིག་གནས་ཡོད་མ་ཁྱོད་སྐྱབས་འགྲོ་འདོན་དེ་ནི་སྐྱབས་པན་ལ་ཤེས་ལེ་མ། དེ་འདྲ་མ། དེ་ནས་འདི་སྣེ་རེ་ཤེས་ནི་དེ་ནས་དེ་གི་སྐྱབས་འགྲོའི་ཕན་ཡོན་བསམ་གྱིས་མི་ཁྱབ་པ་ངོ་མ་འབྱུང་རེད། དེ་ཟེར་ཡོང་དུས་ས་ལ་ཨེ་ན་ལ་ཚིག་ཚུལ་བསྡུས་ཡོད། ཚིག་ཚུལ་བསྡུས་ཡོད། དེ་ནས་དེ་ཟེར་ཡོང་དུས་ས་ལ་ཡོན་ཏན་གྱི་ཆོས་བསམ་གྱིས་མི་ཁྱབ་ཅིང་སྐྱོན་གྱི་རྣམ་པ་གང་ཡང་མེད་པའི་གང་ཟག་བདག་མེད་དེ་འདྲ་ཅིག་སངས་རྒྱས་དཀོན་མཆོག་ངས་དུས་རྒྱུན་དུ་བསམ་འདུག་ཀྱི་དེ་ཁྲིག་ཁྲིག་རེད་དེ་ཡོད་རེད། དེ་ནས་དེ་དང་ བྱང་ཆུབ་སེམས་དཔའ་ཕྱིར་མི་ལྡོག་པ་ཟེར་རེད། ད་ཕྱིར་མི་ལྡོག་པའི་བྱང་སེམས་ཟེར་ཡོང་རྒྱུ་དེ་ལ། དེ་ནི་གཙོ་ཆེ་ས་ས་ལ་གནས་པའི་བྱང་ཆུབ་སེམས་དཔའ་ས་ཐོབ་པའི་བྱང་སེམས་ལ་དེ་ནི་ཟེར་ཆོག་རེད། དེ་ནི་སར་མི་ལྡོག་པའི་བྱང་སེམས་རྣམས་ཀྱི་ཐུགས་རྒྱུད་ལ་བཞུགས་པའི་ལུང་དུ་རྟོགས་པའི་ཡོན་ཏན། དེ་ནི་ཆོས་ཡིན་གསུངས་ལ། སངས་རྒྱས་བཅོམ་ལྡན་འདས་མ་ད་བྱང་ཆུབ་སེམས་དཔའ་འཕགས་པ་རྣམས་ཀྱི་ཐུགས་རྒྱུད་ལ་ཡོད་པའི་གི་ཡོན་ཏན་ཆོས་ཇི་ལྟ་ཇི་སྙེད་གཉིས་ཟེར་རེད། དེ་ནས་དེ་ཆོས་དཀོན་མཆོག་རྫོགས་དགོས་རེད་གསུངས་ལ། ཆོས་དཀོན་མཆོག་ཟེར། དེ་ནས་དེ་དག་ཚུལ་བཞིན་དུ་སྒྲུབ་པའི་བྱང་སེམས་ཕྱིར་མི་ལྡོག་པ་དགེ་འདུན་དཀོན་མཆོག་ཟེར། དགེ་འདུན་དཀོན་མཆོག་ཟེར། བྱང་སེམས་ཕྱིར་མི་ལྡོག་པའི་དགེ་འདུན་དཀོན་མཆོག་ཟེར་འདི་འདྲ་ཟེར། རེད་དེ་ད་ཆོས་དེའི་ནང་འདི་ལ། དེ་ནས་ད་ལྟ་བྱང་སེམས་ཕྱིར་མི་ལྡོག་པའི་ཐུགས་རྒྱུད་ཀྱི་དེ་ནས་སྒོམ་ལམ་གྱི་ཡོན་ཏན་དེ་ཚོ་ལ་བཞག་གི་རེད་དེ། དེ་མ་ཡིན་པ་གི་ད་ལྟ་ང་རང་ཚོ་གི་ནང་པ་སངས་རྒྱས་པའི་བསྟན་པ་ལ་དད་པ་བཟང་མཁན་གྱི་དེ་ནས་གང་ཟག་ཐམས་ཅད་ཀྱི་རྒྱུད་ཀྱི་དེ་ནས་ཆོས་ཀྱི་གནད་ཙིག་ཙིག་ཤེས་ཤེས་ཡོད་ན་དེ་ཡན་ཆད་དེ་ཆོས་རྫོགས་རྒྱུ་ནི་ཁྲིག་ཁྲིག་རེད་དུ་ཡོད་རེད། སྐྱབས་སུ་འགྲོ་ས་རེད་དུ་ཡོད་རེད། ནོར་ཡོད་མ། དེ་ནས་དད་པ་གནད་སྐྱེ་སྐྱེ་ཡོད་དུ་ཡོད་ན། དེ་ནས་ད་ལྟ་རྒན་མོ་ཡི་གེ་མི་ཤེས་མི་ཤེས་ཀྱི་རྒྱུད་ལ་ཡང་དད་པ་བརྟན་པོ་ཅིག་ཡོད་ན་ཡང་དེ་ཡང་དེ་ནས་ཆོས་དཀོན་མཆོག་གི་ཁོངས་སུ་བསྡུས་ན་ཡང་ཤ་རེ་དེ་ནས་མི་ཆུང་དུ་ཅི་ཡོད་མ། དེ་ནས་དེ་ཟེར་འོང་དུས་ས་ལ། འདི་ཚོ། དེ་ནས་ད་ལྟ་ཚུར་བསྡུས་ན་རྫོགས་ནས་རྒྱ་ཆེ་བསྡུས་ཡོང་ན་རྫོགས་ནས། དེ་མིན་ན་དངོས་སུ་ད་ལྟ་བྱང་སེམས་འཕགས་པ་ཕྱིར་མི་ལྡོག་པ་རྣམས་ཀྱི་ཐུགས་རྒྱུད་ལ་ཡོད་པའི་སྒོམ་ལམ་གཉིས་པོ་དེ་ཆོས་རེད་གསུངས་ནི་རེད། དེ་ནས་དགེ་འདུན་ཟེར་རྒྱུ་དེ། དེ་ཚུལ་བཞིན་དུ་སྒྲུབ་པ་ཟེར། ཆོས་ཚུལ་བཞིན་དུ་སྒྲུབ་པ། ཆོས་སྒྲུབ་མཁན་དེ་ལ། དེ་ནས་དགེ་འདུན་ཟེར། ཆོས་སྒྲུབ་མཁན་དེ་ལ་དགེ་འདུན་ཟེར། དགེ་འདུན་ཟེར་ཡོང་རྒྱུ་འདི། དེ་ནས་ད། དེ་ཆོས་ཚུལ་བཞིན་དུ་སྒྲུབ་པའི་གི་གང་ཟག་དེ་ལ་དགེ་འདུན་ཟེར་ཡོང་དུས། ད་དེ། འདི། དགེ་འདུན་ཟེར། དགེ་འདུན་འདི་ལ། དེ་ནས་ད་ལྟ་གསུམ་ལྡན་རྡོ་རྗེ་འཛིན་པ་ཟེར། གསུམ་ལྡན་རྡོ་རྗེ་འཛིན་པ་ཟེར་ཡོང་རྒྱུ། ད་ལྟ་ང་རང་ཚོ་བོད་ཀྱི་ཆོས་སྐད་རེད་འདི། རེད་དེ་གོ་ད་འདི་ནང་ནས་ཅི་རེད་ཟེར་ཡོང་ཟེར་ན། དེ་ནས་དགེ་འདུན་དེ་ལ་རབ་ཏུ་བྱུང་བ་ཁྱིམ་པ་ཟེར་ནས་གཉིས་བཤད་དུ་ཆོག་རེད། དེ་ནས་དེ་ཟེར་ཡོང་ས་ལ་ཁྱིམ་པ་བྱང་ཆུབ་སེམས་བསྐྱེད་དང་ལྡན་པ། དེ་ནས་རྣམས་ལ་ཡང་ཆོག་རེད། དེ་མིན་ན་འདི་ན་བྱང་སེམས་འཕགས་པའི་དགེ་འདུན་ཟེར་རེད། འཕགས་པ་རྣམས་ལ་ཟེར་ན་ཡང་དེ་ནས་དེ་དད་པ་རྫོགས་བྱེད་ལ་རེད་དེ། འོན་ཀྱང་དེ་ནས་བྱང་ཆུབ་ཏུ་སེམས་བསྐྱེད་པ་ཡོངས་རྫོགས་ལ་དེ་ནས་དགེ་འདུན་གྱི་ཁོངས་སུ་ཡར་བསྡུས་ནས་སྐྱབས་སུ་སོང་ན་ཡང་དེ་ནས་མི་ལོ་འདུག་རྒྱུ་ཅི་ཡོད་མ། དེ་མེད་ལ་རྒྱུ་མཚན་ཅི་འདྲ་ཡོད་རེད་ཟེར་ན། ད་འདི་སྐྱབས་འགྲོ་འདི་དམ་བཅའ་བཟོ་ལེ་རེད། དམ་བཅའ་ཅི་འདྲ་བཟོ་ལེ་རེད་ཟེར་ན། སངས་རྒྱས་ལ་སྐྱབས། སངས་རྒྱས་ལ་སྐྱབས་གནས་སུ་འཛིན་ལེ་རེད། སངས་རྒྱས་ལ་སྐྱབས་ན་ཅི་འདྲ་ཟེར་ནས་སྐྱབས་ཀྱི་རེད་ཟེར་ན། སངས་རྒྱས་སྟོན་པ་ཡིན་ཚུལ་ཁས་ལེན་ལེ་རེད། སངས་རྒྱས་ཁྱོད་སྟོན་པ། སྟོན་པ་རྫོང་དུ་གྱི་དེ་ཅི་ཟེར་ལེ་རེད་ཟེར་ན་དགེ་རྒན་ཟེར་ལེ་རེད། དགེ་རྒན་ད་ངས་ཚོ་ཁ་སྐད་འདི་ཚོས་བཞག་ན་དགེ་རྒན་ཡིན་ཟེར་ལེ་རེད། དགེ་རྒན་ཟེར་ཅི་ཟེར་ཡོང་ཟེར་ན། སངས་རྒྱས་ཀྱི་འོ་སྡོད་ཟེར་ན། དེ་ནས་ཁྱོད་འདུག་འགྲོ་གི་ཐད་ཟེར་འདུག་གི་ཐད་མི་ཤེས་ན། སངས་རྒྱས་ཀྱི་ཅི་གསུངས་དེ་ལྟ་གི་རེད། འགྲོ་ཟེར་ཡོད་ན་འགྲོ་གི་རེད། འདུག་ཟེར་ན་འདུག་གི་རེད། དེ་དགེ་རྒན་རེད་དེ་ཡོད་རེད། དེ་ནས་དགེ་རྒན་ཁྱེད་ཀྱི་ཁ་ལ་ཉན་མ་གཏོགས་ཀྱི་གཞན་སུ་རུ་མི་བསྟེན་ཟེར་གྱི། དེ་ནས་ད་དགེ་རྒན་མི་བསྟེན་ཟེར་དེ་ཁས་ལེན་ནས། དེ་ཁས་ལེན་ཡོང་དུས་དེ་སངས་རྒྱས་ཀྱིས་ཅི་འདྲ་གསུངས་ཡོད་ན་དེ་འདྲ་བཟོ་འོང་རྒྱུ་ནི་ཡག་པོ་ཡོད། དེ་སངས་རྒྱས་ཀྱི་གསུང་དེ་རྒྱ་ཆེན་པོ་རེད། ཚང་མ་ཤེས་དགོས་ན་སུས་ཤེས་མ་རེད་དེ། སྣེ་རེ་ཤེས་ན་དེ་ནས་སྣེ་རེ་ལག་ལེན་ལ་ཁས་བལྟ་དགོས། དེ་འདྲ་དེ་ལ་སངས་རྒྱས་ལ་སྟོན་པ། དེ་ནས་ཆོས་ལ་ལམ་ཟེར། དེ་སངས་རྒྱས་ཀྱིས་བསྟན་ཡོང་རྒྱུ་དེ་ཆོས་སྒོམ་ལམ་སྙིང་པོ་གི་དོན་དག་དེ་འདི་ཡིན་ཟེར་ན། རྒྱུ་འབྲས་ཟེར་ནས་བསྟན་དུ་ཡོད་རེད། དེ་ནས་ད་ལྟ་རྒྱུ་འདི་འདྲ་ཟེར་ནས་ཆོས་ཉམས་སུ་བླངས་ན་འབྲས་བུ་འདི་འདྲ་ཟེར་ནས་ཐོབ་འགྲོ་ཟེར་ནས་ལྟ་སྤྱོད་གཉིས་དེ་ནས་བཤད་དུ་ཡོད་རེད། དེ་སོགས་ཐམས་ཅད་རེད། དེ་སོགས་ཐམས་ཅད། དེ་ནས་ད་ང་རང་གི་ཆོས་ངོ་མ་རེད་དུ་ཡོད་རེད་དུས་ཆོས་རང་རྒྱུད་ལ་ཤེས་རྒྱུ་དེ་དེ་ཡིན། མ་ཤེས་ནས་ཐབས་ཆག་འདུག་རྒྱུ་དེ་དེ་ཡིན། དེ་ཨེ་ཤེས་ལྟ་གི་རེད་གསུངས་ནས། དེ་དེ་ནས་ཆོས་ལ། དེ་ནས་ད་ལྟ་སངས་རྒྱས་ལ་སྟོན་པ། དེ་ནས་ཆོས་ལ་ལམ། ཆོས་ལ་ལམ་ལམ་ཟེར་རྒྱུ་དེ་ཅི་རེད་ཟེར་ན། མི་དགའ་སྒྲིག་རྒྱ་ལམ། དགའ་སྒྲིག་རྒྱ་ལམ་ག་ནས་བདའ་ན་དགའ་སྒྲིག་ཐམས་ཅད་དེ་ནས་འགྲོ་ལ་རེད།